ཧེ་ལོ་ཧེ་ལོ། ཤ་ཁྲག་དུང་རྒྱུད་གཅིག་པའི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་ད་རིང་རྣམ་པ་ཚོ་ལ་ཡ་བརྙན་འཕྲིན་ཅིག་ག་རེ་ཕུལ་ཡ་ཡོད་ལབ་པ་ཡིན་ན། ད་ལྟ་ཁ་སང་ངེད་ཀྱི་ཅེ་ནལ་ཅིག་ལོན་ཌོན་ནས་ཅེ་ནལ། ལོན་ཌོན་ནས་ཟེར་ཅེ་ནལ་དེ་གི་ནང་ལ་ཡ་ཨ་ནི། ད་ལྟ་ང་ཚོ་བོད་རྒྱ་གྲོས་མོལ་གྱི་སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས་ཀྱིས་ཨ་ནི་དཔྱད་གླེང་ཅིག་འདུག་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག་ང་ཚོ་བོད་དོན་གྱི་སྐོར་ལ་རེད་བ། འདི་ངས་ཁྱུག་ཅིག་རྣམ་པ་ཚོ་ལ་སྤྱན་འབུལ་ཞུ་གི་ཡིན། དེའི་གི་རྗེས་ལ་ཡ་ཨ་ནི་ངས་སྐར་མ་2་ཅིག་ཨ་ནི་དབྱེ་ཞིབ་རེད་བ། ངེད་ཀྱི་ཨེ་ན་ལའི་སིས་ཅིག་ཞུ་གི་ཡིན་རེད་བ། རྣམ་པ་ཚོ་གསན་གཟིགས་ཡག་པོ་སྒོ་ནས་ཞུ་བར་དུ་གསན་གཟིགས་གནང་རོགས་གནང་ཞུ་ཡ་ཡིན་རེད་བ། ཐུགས་རྗེ་ཆེ། ཞུ་གཏུག་ཏུ་ཞེ་པོ་བྱེད་ཀྱི་ཡོད་ཙང་རྒྱ་མིའི་ཕྱོགས་ནས་མགོ་ལྕོག་ཁྱོན་ནས་བསྡད་ཀྱི་ཡོད་མ་རེད། ལངས་ཕྱོགས་མཁྲེགས་པོ་རང་ཟིན་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ང་ཚོའི་གྲོགས་པོ་ནང་ལ་ཡིན་པ་ཡིན་ན་ད་ཅིག་གི་སེམས་ཤུགས་དང་རེ་བ་སུ་འདྲ་དེ་བརླག་སྟེ་ད་ཁོ་ག་ཚོད་ཐབས་ཤེས་བྱས་རྒྱ་མི་ལ་ག་ཚོད་ལབ་ཡིན་ན་ཡང་མགོ་ལྕོག་ཐེབས་ཡ་མི་འདུག་བསམ་སྟེ་བསམ་བློ་དེ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། དེ་ནས་བཟུང་ད་དེ་གཅིག་གི་རྒྱུ་འབྲས་ག་རེ་ཐོན་པ་རེད་ཟེར་ལབ་ཡ་དེ་ད་གཅིག་ཕྱོགས་ཡོངས་སུ་ནས་གནས་ཚུལ་དེ་ཚོ་གཅིག་མ་གཟིགས་པ་ཡིན་ན་ཨ་ནི་ཕན་ཐོགས་བྱུང་འདུག་དང་མི་འདུག་ཟེར་ལབ་ཡ་དེ་ཁག་པོ་ཞེ་དྲག་རེད། ལགས་སེ། དེ་ནས་ང་འདི་ཅིག་ཞུ་འདོད་བྱུང་སོང་། ཁོང་ལགས་ཀྱིས་ད་ལྟ་ང་ཚོའི་གི་བོད་ཀྱི་དཀའ་རྙོག་དེ་རྒྱ་མིའི་མཉམ་དུ་ལ་གྲོས་མོལ་གནང་ནས་ཅིག་སེལ་ཡ་ལ་རེ་བ་ཆེ་ལོས་ཟེར་གྱི་ན། ང་འདྲ་བྱས་ན་རེ་བ་ཆེན་པོ་ཞེ་དྲག་ཡོད། ལྷག་དོན་དུ་དེང་སང་ང་ཅིག་གི་རེ་བ་ཆེ་རུ་ཞེ་པོ་ཅིག་ཕྱིན་སོང་། ང་དེང་སང་སེམས་འཚབ་སུ་འདྲ་ཅིག་ག་རེ་འདུག་ཟེར་ན། ང་ཚོའི་བོད་པའི་གི་སྤྱི་ཚོགས་ནང་ལ་ཅིག་ལྷག་དོན་དུ་ཅིག་གི་བཙན་བྱོལ་ལ་ཡོད་པའི་གི་སྤྱི་ཚོགས་ནང་ལ་ཅིག་གི་བོད་པའི་གི་འཐབ་རྩོད་ཀྱི་བཀའ་མོལ་དེ་ཤེས་མཁན་ཞེ་དྲག་མི་འདུག་བསམ་གྱི་འདུག་བོད་པ་འཛོམས་དེ་འདྲ་ཅིག་སྐོར་ལ་བོད་པའི་གི་འཐབ་རྩོད་ཀྱི་གནད་དོན་ཐོག་ལ་བགྲོ་གླེང་ཡང་ཤུགས་ཆེན་པོ་ཡོང་གི་མི་འདུག་བསམ་གྱི་འདུག་དེང་སང་ཅིག་བོད་མི་ག་པར་འཛོམས་པ་ཡིན་ན་ཡང་སྐད་ཆ་མང་ཆེ་བ་ད་ཅིག་གི་བོད་པའི་ཆོས་དང་རིག་གཞུང་སྐད་མ་ཉམས་གོང་འཕེལ་བྱེད་དེ་ཉར་ཡ་དེ་གལ་ཆེན་པོ་ཡིན་པ། ཨ་ནི་ཡ་རབས་སྤྱོད་བཟང་བྱེད་ཡ་དེ་གལ་ཆེན་པོ་ཡིན་པ། དེ་འདྲ་རྐྱང་གཅིག་པུ་ཚེ་འཐབ་རྩོད་རང་སྒང་ལ་གོ་བསྡུར་བྱས་ཏེ་ག་རེ་བྱེད་ཡ་འདུག་ག་རེ་བྱེད་དགོས་འདུག་ཟེར་ཏེ་བཀའ་མོལ་དེ་ཕལ་ཆེར་ཅིག་གི་ཉུང་དྲགས་འདུག་བསམ་གྱི་འདུག་ཨ་ནི་དེ་ངས་ཅིག་གི་ཕངས་པོ་ཞེ་པོ་ཅིག་མཐོང་གི་འདུག་གང་ལགས་ཟེར་ན་དེང་སང་རྒྱལ་སྤྱིའི་གི་གནད་དོན་ཐོག་ལ་འགྱུར་བ་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་པའི་སྐབས་ལ་རེད། དེ་ནས་གཉིས་ཐད་ནས་བོད་ནང་ལ་ད་དངོས་གནས་ཅིག་བོད་མི་ཚོའི་གི་སེམས་ཤུགས་དང་དེ་སྔར་ལས་ལྷག་པ་ཅིག་སེམས་ཤུགས་འདུག་ཟེར་ལབ་ན་ཐེ་ཚོམ་མེད་པ་ཅིག་དེ་ལབ་ཐུབ་ཡ་ཅིག་ཆགས་ཡོད་རེད། ཨ་ནི་དེ་བོད་ནང་ལ་ཡིན་པ་ཡིན་ན་ཨ་ནི་ཅིག་བོད་ནང་ལ་འཐབ་རྩོད་བྱེད་མཁན་མི་རབས་དེ་མི་རབས་གཞོན་པ་དེ་རེད་ཤག་མི་མང་ཆེ་བ་གང་ག་ལོ་30་དང་40་འི་འོག་དེ་འདྲ་རེད་ཤག་དེ་ཡིན་ཙང་བོད་ནང་ལ་ཡིན་ན་ཡང་བོད་པའི་གི་འཐབ་རྩོད་དེ་ད་ལྟ་ཡང་རྒྱུན་རིང་པོ་ཅིག་གནས་ཀྱི་ཡོད་པ་དེ་གསལ་པོ་གསལ་རྐྱང་གསལ་པོ་རེད། དེ་ང་ཚོས་ཅིག་གི་ཐེ་ཚོམ་བྱེད་དགོས་ཡོད་མ་རེད། རྒྱ་ནག་ཡིན་པ་ཡིན་ན་ཧ་ལས་པའི་གི་རྙོག་དྲ་ཆེན་པོ། ཨ་ནི་དེ་ནས་ཨ་ནི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས་ད་རྒྱ་ནག་ནང་ལ་ཡིན་པ་ཡིན་ན་ཡང་བོད་ཐོག་ལ་ཅིག་གི་སེམས་ཐག་ཉེ་པོ་བྱེད་མཁན། བོད་པའི་རིག་གཞུང་དང་ཆོས་ལུགས་ནི་ཅིག་གི་བརྩི་མཐོང་བྱེད་མཁན། ཨ་ནི་ལྷག་དོན་དུ་རྒྱ་ནག་ཤེས་ཡོན་ཅན་དེ་ཚོ་ནང་ནས་ཨ་ནི་རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་དེ་འགྲིག་གི་མི་འདུག་ཨ་ཟེར་བསམ་མཁན་དེ་མང་རུ་མང་འགྲོ་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད། ད་དེ་བཞིན་ཅིག་གི་རྒྱ་ནག་མི་མང་མང་གིས་དེ་བསམ་གྱི་ཡོད་ཟེར་ངས་དེ་ལབ་གི་མེད། ད་ཤེས་ཡོན་ཅན་དེ་འདྲ་ཡིན་ན་ཡང་ད་ཅིག་གི་རྒྱ་ནག་ནང་ལ་བོད་ཀྱི་གནད་དོན་སུ་འདྲ་སྐོར་ལ་དམ་དྲག་ཞེ་པོ་ཞིག་བྱེད་ཀྱི་ཡོད་རེད། སྐད་ཆ་བཤད་ཡ་གི་གོ་སྐབས་སྤྲད་ཀྱི་ཡོད་མ་རེད། ཡིན་ན་ཡང་དམ་དྲག་དེ་འདྲ་ཅིག་ཡོད་ཀྱི་ཡོད་ཀྱི་ནང་ལ་ཡིན་ན་ཡང་བོད་པའི་གི་གནས་ཚུལ་དེ་ཐོག་ལ་ངས་ལྟ་བ་ཞིག་ཡོད་ཅིག་རེད། གཞུང་གིས་བོད་ཐོག་ལ་འཛིན་པ་ཅིག་དང་ཨ་ནི་རྒྱ་ནག་གི་སྤྱི་ཚོགས་ནང་ལ་བོད་ཀྱི་གནད་དོན་ཐོག་ལ་འགྱུར་བ་ཕྱིན་པ་ཅིག་ང་ཚོས་བལྟས་པ་ཡིན་ན། གཞུང་གི་ལངས་ཕྱོགས་དེ་ད་ལྟ་ཡིན་ན་བོད་ཐོག་ལ་འཛིན་པའི་སྲིད་བྱུས་དེ་མཁྲེགས་པོ་དང་མཁྲེགས་པོ་ཞེ་པོ་ཅིག་རེད་ཟེར། རྒྱ་ནག་སྤྱི་ཚོགས་ནང་ལ་ཨ་ནི་ བོད་ཐོག་ལ་ལྟ་ཕྱོགས་དེ་འགྱུར་བ་ཆེན་པོ་ཞེ་པོ་ཅིག་ཕྱིན་བཞག་ཡོད་རེད་བསམ། ལོ་20་30་སྔོན་བསྡུར་བ་ཡིན་ན། ལོ་20་30་སྔོན་ལ་བོད་དེ་ནི་རྗེས་ལུས་ཐེབས་བཞག་པ། རྨོངས་དད། ད་གང་ལྟར་སྡུག་རིགས་ངན་ཚད་བཤད་པ་ཚེ་ཡག་པ་ཅིག་ལ་ངོས་འཛིན་བྱེད་མཁན་མེད་པ། ད་དེང་སང་རྒྱ་ནག་དང་རྒྱ་ནག་ནང་ལ་ཤེས་ཡོན་ཅན་དང་མི་མང་པོ་ནང་ལ་བོད་དེ་ཕལ་ཆེར་ཅིག་གི་རེ་བ་བྱེད་ས་དང་བོད་ནང་ལ་ཅིག་གི་བསླབ་བྱ་ལེན་ཡག་ཡོད་པ་དང་སོ་སོ་ལ་ཕན་ཐོགས་ཡོད་པ། ཆོས་དང་རིག་གཞུང་དེ་འདྲའི་ཐོག་ལ་ཡིན་པའི་ནི་ཅིག་གི་ལེན་ཡག་ཡོད་པ་ཅིག་ངོས་འཛིན་བྱེད་མཁན་དེ་མང་རུ་མང་འགྲོ་གི་འདུག་བ། དེ་ཡིན་ཙང་རྒྱ་ནག་གི་སྤྱི་ཚོགས་ནང་ལ་བོད་ཐོག་ལ་ལྟ་ཕྱོགས་དེ་བཟང་ཕྱོགས་ཀྱི་འགྱུར་བ་ཆེན་པོ་ཞིག་ཕྱིན་བཞག་ཡོད་རེད་བསམ་གྱི་འདུག་དེ་གཅིག་རེད། ད་རྒྱལ་སྤྱིའི་ནང་ལ་ཡིན་པ་ཡིན་ན་ཡང་ཧ་ལས་པའི་འགྱུར་བ་ཆེན་པོ་རེད། ལྷག་དོན་དུ་རྒྱལ་སྤྱིའི་ནང་ལ་རྒྱ་ནག་ལ་ལྟ་ཕྱོགས་དེ་ལ་འགྱུར་བ་ཆེན་པོ་ཞེ་པོ་ཅིག་འགྲོ་བཞིན་པ་རེད། ད་ལྟ་རང་འགྲོ་གི་ཡོད་རེད། ལོ་ཁ་ཤས་ཀྱི་སྔོན་ལ་རྒྱ་ནག་དེ་རྦད་དེ་ང་ཚོའི་གི་ག་ཚོད་ཞུས་པ་ཡིན་ནའི་རེད། ག་ཚོད་འགྲེལ་བཤད་བརྒྱབ་པ་ཡིན་ན་རྒྱ་ནག་གི་ཅིག་གི་མཁྲེགས་བཟུང་གི་གཞུང་དེ་ཨ་ནི་རྒྱལ་སྤྱིའི་ནང་ལ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་གི་དོ་སྣང་བྱེད་དགོས་ཡ་དང་། རྒྱལ་སྤྱིའི་ནང་ལ་ཡིན་པ་ཡིན་ན་གཟབ་གཟབ་བྱེད་དགོས་ཡ་དང་ཉེན་ཁ་ཅིག་ཆགས་ཀྱི་ཡོད་པ་དེ་ང་ཚོས་འགྲེལ་བཤད་ག་ཚོད་བརྒྱབ་པ་ཡིན་ན་འགྲེལ་བཤད་འགྲོ་ས་ཡོད་མ་རེད། དེང་སང་ཁོ་རང་ཚོ་གིས་གཟིགས་ཡོང་དགོས་རེད། ཁོ་རང་ཚོ་གིས་མཐོང་ཡོང་དགོས་རེད། ཁོ་རང་ཚོ་གིས་ད་དཔེ་འདྲ་ཆ་བཞག་པ་ཡིན་ན་དེ་རིང་ད་ལོ་སྤྱི་ཟླ་3་པའི་ནང་ལ་ཡུ་རོབ་པིན་ཡུ་ནི་ཡན་གྱི་ཁོ་མི་ཤན་གྱི་ད་ཡུ་རོབ་ལྷན་ཚོགས་ཀྱི་ཨ་ནི་འགན་འཛིན་ཚོགས་ཆུང་ནས་རྒྱ་ནག་ཐོག་ལ་འཛིན་པའི་ཅིག་གི་ཡིག་ཆ་ཅིག་བཏོན་པ་རེད། དེའི་ནང་ལ་རྒྱ་ནག་དེ་ཁ་གཏད་ཀྱི་སྒྲིག་འཛུགས་ཅིག་ལ་ངོས་འཛིན་བྱས་ཡོད་ཟེར་ཏེ་གསལ་པོ་བཀོད་བཞག་ཡོད་རེད། དེ་འདྲ་ཡིན་ཙང་རྒྱལ་སྤྱིའི་ནང་ལ་ཡིན་པ་ཡིན་ནའི་རྒྱ་ནག་ཐོག་ལ་ལྟ་ཕྱོགས་དེ་འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ང་ཚོའི་གི་བོད་ཀྱི་འཐབ་རྩོད་ཀྱི་དུས་ཚོད་དེ་ལ་གོ་སྐབས་ཆེ་རུ་འགྲོ་གི་ཡོད་པ། གོ་སྐབས་མང་ང་འགྲོ་གི་ཡོད་པ། ད་ང་ཚོ་ཚང་མས་ཀྱི་ཅིག་གི་རིག་པ་བསྒྲིམས་ཏེ་དཀའ་ལས་བརྒྱབ་པ་ཡིན་ན་ཡང་གོ་སྐབས་མང་པོ་ཞེ་པོ་ཆགས་པ་དེ་གསལ་པོ་ཞེ་པོ་ཅིག་རེད། རིག་གཞུང་རྩ་ཆེན་པོ། ཆོས་སྐད་རྩ་ཆེན་པོ། སྐད་རྩ་ཆེན་པོ་དེ་ཡུན་རིང་པོ་ཅིག་གནས་དགོས་ཡོད་པ་ཡིན་ན། སྐད་དེ་དང་རིག་གཞུང་དེ་གི་ལུང་པ་དེ་སོ་སོའི་ལག་པ་ནང་ཚུར་སླེབས་ཐུབ་པ་ཅིག་དགོས་རེད། དེ་སླེབས་མ་ཐུབ་པ་ཡིན་ན། ཨ་ནི་བོད་ནང་ལ་ད་ལྟའི་གི་གནས་སྟངས་དེ་མུ་མཐུད་ད་ལྟ་ཡང་མི་རབས་ཁ་ཤས་ཅིག་ཕྱིན། ཨ་ནི་ང་ཚོ་ཡང་བཙན་བྱོལ་ནང་ལ་བསྡད་དེ་ཕར་ལོག་མ་ཐུབ་པ་ཅིག་དེ་གནས་པ་ཡིན་ན། བོད་པའི་གི་རིག་གཞུང་རྩ་ཆེན་པོ་ཆོས་རྩ་ཆེན་པོ་དེ་ཡུན་རིང་པོ་བྱས་ཏེ་མི་རབས་མི་རབས་བརྒྱུད་དེ་ནི་གནས་ཐུབ་ཀྱི་རེད་ཟེར་ག་ཐེ་ཚོམ་རེད། ཐེ་ཚོམ་རེད་ད། དེ་ཡིན་ཙང་ད་ལྟའི་མི་རབས་དེ་ཚོ་གི་ལས་འགན་གཙོ་བོ་དེ་བོད་མི་མང་གི་མི་རབས་དེ་ཚོ་གི་ལས་འགན་གཙོ་བོ་དེ་དེང་སང་ང་རང་ཚོ་གི་མི་རབས་ཚོ་གི་ལོ། བོད་ནང་ལ་ང་རང་ཚོ་བོད་པ་རྐང་པ་བཙུགས་ཏེ་ལངས་ཐུབ་པ་ཅིག་བྱེད་ཡ་དེ་གི་ལས་འགན་དེ་ང་ཚོའི་ཆགས་ཏེ། དེ་ཆབ་སྲིད་ཀྱི་ལས་འགན་ཅིག་རེད། འཐབ་རྩོད་ཀྱི་ལས་འགན་ཅིག་རེད། དེ་སྐད་ཆ་བཤད་ཀྱི་མི་འདུག་པ་དེང་སང་། དེ་སྐད་ཆ་བཤད་ཀྱི་མི། དམིགས་བསལ་སྐུ་ཚབ་ཀྱིས་དེ་ནས་དགོངས་པ་ཞུ་དགོས་ཡ་ལ་དམིགས་བསལ་རྒྱུ་མཚན་འདྲ་དེ་འདྲ་ཡོད་ན། ད་རྒྱུ་མཚན་དེ་ཡང་མང་པོ་ཞེ་དྲག་ཡོད་རེད། ཡིན་ནའི་གཙོ་བོ་དེ། རྒྱུ་མཚན་གཙོ་བོ་དེ། 2010་ལོ། སྤྱི་ཟླ་དང་པོའི་གི་2010་ལོ་ང་ཚོ་ཐུག་འཕྲད་རྗེས་མ་དེ་བྱུང་བ་རེད། ཨ་ནི་2010་ལོ་ཐུག་འཕྲད་དེ་ཨ་ནི་སྐད་ཆ་ཡག་པོ་ཁྱོན་ནས་བྱུང་ཡོད་མ་རེད། རྒྱ་ནག་ཕྱོགས་ནས་ང་ཚོའི་གི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་གི་ཡིག་ཆ་ཕུལ་བ་དེ་ངོས་འཛིན་རྩ་བ་ཉིད་ནས་མ་བྱས་པ་རེད། ངོས་འཛིན་རྩ་བ་ཉིད་ནས་མ་བྱས་པ་བྱས། དེ་ནས་ང་ཚོའི་གི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་གི་རང་སྐྱོང་ལྗོངས་ཀྱི་ཐོབ་ཐང་གི་ཡིག་ཆ་དེ་ཕལ་ཆེར་ཕྱི་ཟླ་8་པ་ཡིན་ན་7་པའི་གི་2008་ཀྱི་ཕྱི་ཟླ་8་པ་ཡིན་ན་2008་ཀྱི་ཕྱི་ཟླ་10་པ་ལ་ང་ཚོས་ཡིག་ཆ་དེ་སྤྲད་པ་རེད། ཨ་ནི་2010་ཀྱི་ཕྱི་ཟླ་དང་པོ་ནང་ལོ་ང་ཚོས་ཀྱི་རྒྱ་ནག་གཞུང་ལོ་ཨ་ནི་འགྲེལ་བརྗོད་ཀྱི་ཡིག་ཆ་སྤྲད་པ། འགྲེལ་བརྗོད་ཀྱི་ཡིག་ཆ་དེ་ནང་ལོ་རྒྱ་ནག་གཞུང་ནས་2008་ཀྱི་ཕྱི་ཟླ་10་པ་ལོ་ང་ཚོའི་གི་མིང་དོན་མཚུངས་པའི་ཡིག་ཆ་ སྤྲད་པ་དེ་ལ་སྐྱོན་འཛུགས་བྱས་བྱས་པ་དང་ཁོང་ཚོའི་གི་དོན་ཚན་ཁ་ཤས་ཡོད་རེད། དེ་ཚོ་ལ་ང་ཚོའི་གི་ཡང་ཡིག་ཐོག་ནང་ལ་ཕུལ་ཏེ་གསལ་བཤད་ཞིག་ཞུས་རེད། དེ་ཚོ་དོགས་པ་རྣམ་རྟོག་བྱེད་དགོས་རྒྱུ་མཚན་མེད་པ། དེ་ཚོ་ཡིག་ཆ་རྙིང་པ་རྒྱ་ནག་གཞུང་ནས་ངོས་འཛིན་རྩ་བ་ཉིད་ནས་གནང་ཡོད་མ་རེད། དེ་འདྲ་ཡིན་ཙང་ཨ་ནི་ཐུག་འཕྲད་དེ་ཡིག་ཆ་དེ་ཚོ་ལ་བདག་སྤྲོད་ཁྱོན་ནས་མ་གནང་ཙང་ཨ་ནི་གཅིག་གི་དེ་2010་ལ་ཐུག་པ་དེ་2010་གི་སྤྱི་ཟླ་དང་པོ་ནང་ཐུག་པའི་ཐུག་འཕྲད་དེ་ཐུག་འཕྲད་རྗེས་མ་དེ་ཆགས་པ་རེད། ད་དེ་ཨ་ནི་དེ་འདྲའི་གི་གནས་སྟངས་ཀྱི་འོག་ལ་རྒྱ་ནག་ནང་ལ་ཡིན་པ་ཡིན་ན་ཡང་ཨ་ནི་གཅིག་གི་བོད་ཀྱི་ཐོག་ལ་འཛིན་པའི་སྲིད་བྱུས་དེ་དམ་དྲག་ཆེ་རུ་ཆེ་རུ་བཏང་བ་རེད། དམ་དྲག་ཆེ་རུ་ཆེ་རུ་བཏང་། ཨ་ནི་རྒྱ་ནག་སྤྱི་ཡོངས་ནང་ལ་ཡིན་ན་ཡང་ཨ་ནི་གཅིག་གི་སྲིད་བྱུས་འཛིན་སྟངས་དེ་མཁྲེགས་རུ་དང་མཁྲེགས་རུ་ཕྱིན། ཨ་ནི་ལྷག་དོན་དུ་2012་ནང་ལ་ད་བོད་ནང་ལ་གནས་ཚུལ་ཛ་དྲག་པོ་ཞེ་པོ་ཆགས་ཏེ་2012་ནང་ལ་ཡིན་པ་ཡིན་ན་ཡང་བོད་ནང་ལ་རང་ལུས་མེར་སྲེག་བཏང་མཁན་མི་84་བྱུང་ཤག 2012་15་ནང་ལ། ཕྱོགས་གཅིག་ནས་བོད་ནང་ལ་ཛ་དྲག་གི་གནས་ཚུལ་འདི་འདྲ་ཞིག་ཆགས་ཡོད་རེད། ཕྱོགས་གཞན་དག་ཅིག་ནས་2012་དེ་བ་ལ་ཡིན་ནའི་ཞི་ཅིན་ཕིང་སྲིད་འཛིན་ཟིན་ནས་བཟུང་སྟེ། རྒྱ་ནག་ཡོངས་དང་ལྷག་དོན་དུ་གྲངས་ཉུང་མི་རིགས་ཐོག་ལ་འཛིན་པའི་སྲིད་བྱུས་དེ་མཁྲེགས་མཁྲེགས་རུ་ཞེ་པོ་ཅིག་འགྲོ་གི་ཡོད་རེད། དེ་ཡིན་ཙང་ད་བོད་ནང་ལ་ཛ་དྲག་གི་གནས་ཚུལ་འདི་འདྲ་ཞིག་ཆགས། རྒྱ་ནག་གཞུང་གིས་ཨ་ནི་གཅིག་གི་གྲངས་ཉུང་མི་རིགས་དང་འཛིན་པའི་སྲིད་བྱུས་མཁྲེགས་རུ་མཁྲེགས་རུ་བཏང་། དེ་འདྲའི་གཅིག་གི་གནད་དོན་འོག་ལ་ཨ་ནི་རྒྱ་རི་རིན་པོ་ཆེ་ངེད་གཉིས་ཆ་གིས་མུ་མཐུད་དེ་ཨ་ནི་གཅིག་གི་ལས་འགན་དེ་གི་འགན་མུ་མཐུད་དེ་ད་གཅིག་གི་འཁྱེར་མ་ཐུབ་པའི་གི་གནས་ཚུལ་ཞིག་ཆགས་སོང་། དེ་འདྲ་ཡིན་ཙང་ཨ་ནི་རིན་པོ་ཆེ་ད་ངེད་གཉིས་ཀྱིས་2012་ཀྱི་སྤྱི་ཟླ་ལྔ་པ་ནང་ལ་ཡིན་སོང་། ཨ་ནི་ངེད་གཉིས་ཀྱིས་ད་རྒྱ་ནག་ནང་ལ་ཞལ་མོལ་གནང་མཁན་གྱི་འགན་གྱི་དེ་ནས་ཨ་ནི་དགོངས་པ་ཁྲོལ་གྲབས་བྱས་ཏེ་སྙན་ཞུ་བརྒྱབ་པ་རེད། ལགས་སེ། བྱས་ཙང་མཐའ་དོན་འདི་ལ་ད་སྐུ་ངོ་ལགས་ཀྱི་མི་ཚེའི་ནང་ལོགས་ལ་ད་རྒྱ་ནག་གཞུང་ཚབ་མཉམ་དུ་བཀའ་མོལ་གནང་ཡ་དང་ཡང་རྒྱལ་སྤྱིའི་ནང་ལོགས་ལ་ཡུ་རོབ་ཀྱི་རྒྱལ་ཁབ་ཁག་མི་སྣ་དེ་ཚོ་མཉམ་དུ་ད་ཉམས་མྱོང་ཞེ་པོ་ཅིག་ཡོད་རེད། དེ་འདྲའི་ཐོག་ནས་ནི་ང་ཚོ་བོད་པ་མི་རེ་ངོ་རེ་ངོས་ནས་བོད་ཀྱི་འཐབ་རྩོད་ཆེད་དུ་ཅིག་ལས་ཀ་བྱེད་ཐུབ་ཡ་ག་རེ་གཟིགས་ཀྱི་ཡོད་ན། དེ་ནས་ཨ་ནི་སྐུ་ངོ་ལགས་ངོས་ནས་ང་ཚོ་བོད་ཀྱི་གཞོན་སྐྱེས་རྣམས་ལ་རེ་འདུན་དང་བཀའ་སློབ་ལམ་སྟོན་དེ་འདྲ་གནང་ཡ་ཡོད་ན། ད་བཀའ་སློབ་ཟེར་དེ་ཞུ་ནས་འགྲིག་གི་ཡོད་ན་མེད་ན་བསམ། ལབ་ཤེས་ཀྱི་མི་འདུག་ཟེར། ད་བོད་པའི་གི་འཐབ་རྩོད་ཐོག་ལ་ཨ་ནི་གཅིག་གི་ལོ་གཞོན་གཞོན་སྐོར་ནས་དོ་སྣང་ཆེན་པོ་བྱེད་ཀྱི་ཡོད། ཨ་ནི་བོད་པའི་འཐབ་རྩོད་དེ་སོ་སོའི་མི་ཚེ་ནང་ལ་ཡིན་ན་ཡང་ང་རང་ཐོག་ནས་མི་ཚེའི་སྙིང་པོ་གཙོ་བོ་སུ་འདྲ་ཅིག་ངོས་འཛིན་བྱེད་མཁན་ཅིག་ཡིན། དེ་འདྲ་ཡིན་ཙང་ད་ཡིན་ན་ཡང་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་བྱས་ཏེ་གང་ལྟར་ཅིག་གི་བོད་མིའི་གི་འཐབ་རྩོད་དེ་ཨ་ནི་ང་ཚོ་དེང་སང་གི་བོད་མིའི་གི་མི་རབས་ཀྱི་ལས་འགན་གཙོ་བོ་དེ་རེད་བསམ་གྱི་འདུག་ཨ་ནི་དེ་འཐབ་རྩོད་ཐོག་ནས་བུ་ཚེ་ཆབ་སྲིད་ཐོག་ནས་རྩོད་དེ་འཐབ་རྩོད་བྱས་ཏེ་བུ་ཚེ་དེ་ངས་སྒྲུབ་ཐུབ་ཡ་ཅིག་ཏུ་མཐོང་གི་མི་འདུག་དེ་ཡིན་ཙང་འཐབ་རྩོད་དེ་གནད་འགག་ཆེ་ཤོས་ཤིག་རེད་བསམ་གྱི་འདུག་ད་འཐབ་རྩོད་དེ་གནད་འགག་ཆེ་ཤོས་ཡིན་དུས་སྔོན་ལ་ད་ང་ཚོའི་བོད་མིའི་ཐོག་ནས་ང་རང་འདུག་སེ་བྱས་ཏེ་ངས་འདུག་སེ་བལྟས་དུས་སྐོར་ལ་ང་ཚོའི་གི་མི་མང་གི་ཐོག་ནས་སེམས་ཤུགས་དང་ཨ་ནི་ཅིག་ལྷག་བསམ་དེ་ཚོ་ང་ཚོ་ཅིག་གི་ཕྱུག་པོ་མི་འདུག་བསམ་གྱི་འདུག་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གི་རྒྱལ་བ་རིན་པོ་ཆེ་དང་ཨ་ནི་ཅིག་གི་མི་མང་བར་ལ་འགོ་ཁྲིད་ཀྱི་ཨ་ནི་ཅིག་གི་ཨ་ནི་ལས་ཀ་ཅིག་གི་འཆར་གཞི་ལྡན་པ། ནུས་པ་ཐོན་པ། ནུས་པ་ལྡན་པ། དེ་འདྲ་ཅིག་གི་བྱེད་མ་ཐུབ་པའི་གི་ང་ཚོ་སྐྱོན་ཆ་ཆེན་པོ་ཞེ་པོ་ཞིག་འདུག་བསམ་གྱི་འདུག་དེ་ཡིན་ཙང་ཨ་ནི་ཅིག་གི་ད་ངས་འདུག་སེ་ལྟོས་དུས་གོང་ལ་མི་མང་དང་དེ་འདྲ་ལ་སེམས་ཤུགས་ཡོད་ཙང་ད་ག་པར་ཕྱིན་པ་ཡིན་ནའི་བོད་མི་ནི་ལས་འགུལ་འདྲ་མི་འདྲ་མང་པོ་ཞེ་པོ་ཞིག་རྩོམ་གྱི་འདུག་ གྲངས་ཀ་བརྩིས་པ་ཡིན་ན་གྲངས་ཀ་མང་པོ་ཞེ་པོ་ཅིག་ཡོད་རེད། མང་པོ་ཞེ་པོ་ཅིག་འདུག་བསམ་གི། ཡིན་ན་ཡང་ང་ཚོའི་གི་ལས་འགུལ་དེ་དེ་ཚོ་ཚད་དང་ལྡན་པ་ཅིག་དང་སྤུས་དག་པོ་ཅིག་དང་ནུས་པ་ཐོན་པ་ཅིག་ང་ཚོས་ལས་འགུལ་བྱེད་ཀྱི་འདུག་པས་ཟེར་ན་དེ་ང་ཚོའི་གི་དེ་ཙམ་ཅིག་གིས་བྱེད་ཐུབ་ཀྱི་མི་འདུག་བསམ་གྱི་འདུག་དེ་ཡིན་ཙང་ང་ཚོས་ད་ལྟ་ལོ་ཆབ་སྲིད་ཐོག་ལ་ང་ཚོ་རྩོད་དུས་གོང་ལོ་ཨ་ནི་ཅིག་གི་གནད་འགག་ཆེ་ཤོས་དེ། ད་ང་ཚོའི་གི་ལས་འགུལ་དེ་དེ་ཚོ་གྲངས་ཀ་ཐོག་ནས་ཉུང་རུ་ཏོག་ཙམ་མར་ཉུང་ཙམ་བྱས་པ་ཡིན་ན་སྤུས་ཀ་དེ་ཡག་རུ་བྱེད། ནུས་པ་ཐོན་པ་བྱེད། འཆར་གཞི་ལྡན་པ་བྱེད་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་དེ་ངས་གནད་འགག་ཆེ་ཤོས་ཤིག་མཐོང་གི་འདུག་གཉིས་ནས། དེང་སང་ཅིག་གི་གཞོན་སྐྱེས་དེ་ཚོ་མཉམ་དུ་ཁྲིད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ད་གཞོན་སྐྱེས་དེ་ཚོ་མཉམ་དུ་ཁྲིད་པ་ལ་གཞོན་སྐྱེས་དེ་ཚོ་ལ་བོད་པའི་གི་ཅིག་གི་ཚོར་བ་ཤུགས་ཆེན་པོ་ཅིག་སླེབས་དགོས་ཀྱི་རེད། བོད་པའི་གི་ཚོར་བ་ཤུགས་ཆེན་པོ་ཅིག་སླེབས་པ་ལ་ཁོ་རང་ཚོ་བོད་པ་ལ་ཤ་ཚ། བོད་པ་ལོ་གཅིག་གི་ང་བོད་པ་ཡིན་ཟེར་ཏེ་བསམ་བློ་ཤུགས་ཆེན་པོ་བྱེད་དང་དེའི་ཐོག་ནས་ནི་གཅིག་བོད་པའི་གི་གནད་དོན་དང་བོད་པའི་འཐབ་རྩོད་ཐོག་ལ་སེམས་ཐག་ཉེ་པོ་ཞིག་ཡོང་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་རེད་བསམ་འདུག་གལ་སྲིད་ང་རང་ཚོ་ལོ་གཞོན་པ་དེ་ཚོ་གི་ད་ལྟའི་བསམ་བློ་དེ་ཚོ་ཚད་དང་ལྡན་པ་ཅིག་དང་ཤ་ཞེན་དེ་ཚོ་ཅིག་གི་ཤ་ཞེན་ཤུགས་ཆེན་པོ་ཅིག་མེད་པ་ཡིན་ན་ཡང་དེ་བཟོ་ཡ་ལ་ཁོང་ཚོ་ཚུར་སླེབས་པ་ཅིག་བྱེད་ཡ་གི་ང་ཚོ་འབད་བརྩོན་བྱེད་དགོས་རེད་པ། ཁོ་ཚོ་རྒྱང་རིང་པོ་ཅིག་ལ་བཞག་ཕར་ཐག་རིང་པོ་ག་ཚོད་བཞག་ཐུབ་ཐུབ་བཞག་པ་ཡིན་ན་ཁོང་ཚོ་ཚུར་ཡོང་ཡ་གི་གོ་སྐབས་ཁོ་རང་ཁྱོན་ནས་མི་འདུག་པ། དེ་འདྲ་ཡིན་དུས་ཁོང་ཚོ་དེ་འདྲའི་ཐོག་ནས་ནི་ཅིག་གི་ང་རང་ཚོའི་ལས་ཀ་བྱེད་ཕྱོགས་དེ་ཚོ་ཁོང་ཚོ་ཨ་ནི་འགྱུར་བ་མང་པོ་གཏང་དགོས་འདུག་བསམ་གྱི་འདུག་ད་རྣམ་པ་ཚོ་གསན་ཡོད་རེད། ཆ་ཚང་རེད་བ། སྐལ་བཟང་ལགས་ཀྱིས་གནད་འགག་གསུངས་བཞག་རྒྱུ་འདི་ནས་ངས་ཀྱི་མར་ཨེགས་ཊི་རེཀ་བྱས་ནས་ཨ་ནི་རྣམ་པ་ཚོ་ལ་ད་དབྱེ་ཞིབ་ཏོག་ཙམ་བྱེད་ཀྱི་ཡིན་རེད་བ། དང་པོ་འདི་ལ་ད་སྤྱིར་བཏང་གི་ངས་སྔོན་མ་ནས་ད་ལོ་ཁ་ཤས་སྔོན་ནས་ད་ག་རང་བཤད་བསྡད་ཀྱི་ཡོད་རེད་བ། ཡིན་ན་མི་ཆུང་ཆུང་ཅིག་སྐད་ཆ་བཤད་ན་མི་ཡིས་ཞེ་དྲག་སྲིད་ཀྱི་མ་རེད་བ། ད་མི་རྒན་པ་ཅིག་གིས་དངོས་གནས་ཁོ་རང་ཅིག་མི་རེ་ཀོག་ནའིས་ཡོད་པ་ཅིག་གིས་ཨ་ནི་གསུངས་པ་ཡིན་ན་ཁོ་ཁྱད་པར་དཔེ་ཆེན་པོ་འགྲོ་གི་ཡོད་རེད་བ། མི་གི་ཨམ་ཅོག་ནང་ལ་གོ་སྟངས་དེ། བྱེད་དུས་ག་ལ་ངས་ཀྱི་ནན་ཏན་ཅིག་ག་རེ་ཞུ་ཡ་ལབ་ན། ད་འདི་གི་ནང་གི་སྙིང་པོ་འདི་རེད་བ། ག་རེ་རེད་འདུག་ལབ་ན། དང་པོ་འདི་འཐབ་རྩོད། འཐབ་རྩོད། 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 འཐབ་རྩོད་ལབ་ན་ག་རེ་ལབ་ཀྱི་ཡོད་རེད། རེད་བ། ད་ང་ཚོའི་གི་བར་དུ་ལ་ད་ལྟ་མང་པོ་ཅིག་གེབ་ཆགས་བསྡད་ཡ་དེ་རྒྱལ་བ་རིན་པོ་ཆེ་ཁོང་གི་ཨ་ནི་དབུ་མའི་ལམ་གྱི་དགོངས་དོན་གསུངས་བཞག་རྒྱུ་འདི་དང་ང་ཚོ་མི་མང་བར་དུ་ལ་ཡ་ད་འདིའི་གི་ཀོ་མུ་ནི་ཀེ་ཤན་གེབ་ཅིག་ཡོད་རེད་བ། འདི་ང་ཚོ་ལ་བར་ཆད་མང་པོ་ཅིག་ད་ལྟ་བར་དུ་བཏང་ཡ་འདི་ཚོགས་པ་འདྲ་མི་འདྲ་བཙུགས་ནས་ཨ་ནི་འདི་དབུ་མའི་ལམ་འདི་འགྲེལ་བཤད་ལོག་པ་བརྒྱབ་བྱས་དཀའ་ངལ་འདི་ཆགས་ནས་ང་ཚོ་འཐབ་རྩོད་འདི་བརླག་རེད་ད། འཐབ་རྩོད་འཐབ་རྩོད་འཐབ་རྩོད་འདི་སྒང་ལ། གོང་སྐལ་བཟང་ལགས་ཀྱིས་འདི་གསུང་གི་ཡོད་རེད་ད། འཐབ་རྩོད་འདི་སྒང་ལ། འཐབ་རྩོད་འདུག་སེ་བརླག་འགྲོ་གི་ཡོད་རེད་ད་ང་ཚོ། ད་ང་ཚོའི་འཛམ་བུ་གླིང་གི་ནང་ལ་རྒྱ་ནག་འདི་དེ་འདྲའི་ཅིག་ཁ་ཕྱོགས་ཅིག་ཆགས་བསྡད་ཡོད་རེད། ཚང་མས་ཀྱིས་ད་ཟུར་ཟ་བྱེད་ས་ཅིག་དང་ཨ་ནི་ཡིད་ཆེས་མ་བྱེད་ས་ཅིག་གནས་སྟངས་དཔེ་ཛ་དྲག་ཅིག་ཆགས་ཡོང་དུས་རྒྱ་ནག་ཁོ་རང་ཚོ་མྱངས་བསྡད་ཡོད་པའི་སྐབས་ལ་རོ། རྒྱ་ནག་གི་མི་མང་འགྱུར་བ་ཐེབས་པའི་སྐབས་ལ་ང་ཚོ་ནི་ད་ག་ཆོར་འཐབ་རྩོད། དབུ་མ་རང་བཙན་ཚང་མ་ནི་ད་རྒྱལ་སྤྱིའི་སྡིངས་ཆ་ལ་ཡ་ཐོན་ཐུབ། ག་ཚད་ཐོན་ཐུབ་ན་ག་ཚད་བླུག་ཐུབ་ན་ད་དེ་གིས་ཀྱི་ང་ཚོ་ལ་ཁེ་ཕན་ཡོད་རེད་ད། ད་ང་ཚོ་ལ་བར་ཆད་བཟོ་མཁན་ག་ཚད་འདུག་ང་ཚོ་སྤྱི་ཚོགས་ནང་མགོ་མ་ཚོས་མཁན། ཆབ་སྲིད་གང་ཡང་མ་ཤེས་མཁན་དེ་འདྲས་ཀྱི་སྤྱི་ཚོགས་ནང་ལ་པད་ཁོ་རང་ཚ་ར་བར་བཟོས་ནས་དཀའ་ངལ་གཅིག་འདི་རེད། དཀའ་ངལ་གཉིས་པ་འདི་གཞོན་སྐྱེས། གཞོན་སྐྱེས། གཞོན་སྐྱེས་གསུང་གི་འདུག་གཞོན་སྐྱེས་བར་དུ་ལ་འབྲེལ་མཐུད་འདི་ཡོད་མ་རེད། ང་ཚོ་ད་ལྟ་དེ་སྤྱི་ཚོགས་ཀྱི་ནང་ལ། ང་ཚོ་མི་རིགས་རྒན་པ་གི་ག་ཅིག་རེད། ཁྱོད་བོད་སྐད་ཤེས་ཀྱི་མི་འདུག་ལབ། སྤྱི་ཚོགས་ནང་མ་ཨ་ནི་ཁོང་ཚོ་ཉོབ། སྤྱི་ཚོགས་ནང་མཐར་འབུད་བཏང་བསྡད་རྒྱུ་གནས་སྟངས་ཅིག་སླེབས་བསྡད་ཡོད་རེད་ད། དེ་གཅིག་པུ་མ་རེད། ད་ཁོང་ཚོ་ལ་ཡ་ཨ་ནི་ཁོང་ཚོ་ལ་ཁྲག་ཚ་བོ་གི་སི་པི་རིཊ་དེ་ཡོད་དུས་སྒང་ལ་ཨ་ནི་འཐབ་རྩོད་སྒང་ལ་ཡ་ཅིག་བྱེད་དགོས་བསམ་ན་འཐབ་རྩོད་དེ་ཡར་ནེམ་ནས། རྒྱལ་བ་རིན་པོ་ཆེ་ཁོང་གིས་འཐབ་རྩོད་མ་བྱེད་ནམ་ཡང་གསུངས་ཡོད་མ་རེད་ད། ང་རང་ཚོས་ཀྱི་ཨ་ནི་གཉིས་ཕན་དབུ་མའི་ལམ་རང་བོད་དེ་རང་སྐྱོང་ཚུགས་པའི་གི་དབུ་མའི་ལམ་གཅིག་སྒང་ལ་གསུང་གི་ཡོད་རེད། སྐད་འབོད་མ་བྱེད། འཐབ་རྩོད་མ་བྱེད། གང་ཡང་མ་བྱེད་ལབ་ཡོད་མ་རེད། འདི་ང་ཚོ་མི་མང་གི་ནང་ལ་འདི་ཆགས་སྡོད་གཅིག་འདི་རེད། གསུམ་པ་འདི་ཁོང་གིས་གསུང་ཡས་འདི། ང་རང་ཚོ་གི་སྔོན་མ་དང་ད་ལྟའི་གི་བར་དུ་ལ་གཞུང་དང་མི་མང་གི་བར་དུ་གི་འབྲེལ་བ་འདི་ད་དཔེ་མ་སྲིད་ཀྱི་མར་བྲལ་བསྡད་ཤག་ཨ་ནི་ང་རང་ཚོ་གི་གནས་སྟངས་ག་རེ་ཆགས་བསྡད་ཡོད་རེད་ད་ལྟ་འདི་ལ་ཡ། ད་ཆོལ་ཁ་ཆོས་ལུགས་སྒང་ལ་རྩོད་གླེང་རེད། ནང་ཁུལ་ལ་དམག་ཨ་ནི་ཆོལ་ཁ་བྱེ་བྲག་ཅིག་མི་དགོས་ཞེས། ཆོས་ལུགས་བྱེ་བྲག་ཅིག་མི་དགོས་ཞེས་བྱས། འདི་འདྲའི་གི་གནས་སྟངས་ཆགས། ད་འཐབ་རྩོད་ཀྱི་འབྲེལ་བ་ཡོད་མ་རེད་ད་ང་ཚོ་སྤྱི་ཚོགས་ལ། ང་ཚོ་བོད་པའི་གི་ལས་དབང་ཟེར་དེ་དངོས་གནས་ཁོ་རང་བསོད་བདེ། དངོས་གནས་བསོད་བདེ་ག་འདྲས་འདྲ་ཅིག་སྐམ་ཡིན་པ་ཡིན་ན་ད་འདི་ག་འདྲས་ཡིན་ན་འདི། ད་ང་ཚོ་མི་མང་ལ་སེམས་ཤུགས་མི་འདུག་ལབ་ཀྱི་ཡོད་མ་རེད། ལ་རྒྱ་མི་འདུག་ལབ་ཀྱི་ཡོད་མ་རེད། ད་མི་མང་ལ་སེམས་ཤུགས་དང་ལ་རྒྱ་ཏན་ཏན་འདུག་རེད་བ། ཡིན་ནའི་ང་ཚོ་གི་ལམ་ཁ་བརླག་གི་འདུག་བ། འདི་ང་ཚོ་གི་མི་མང་གི་དམངས་ལ་ཡ་ཨ་ནི་ང་རང་ཚོ་གི་སེམས་ཁམས་ནང་ལ་བླུག་མ་ཐུབ་པའི་དཀའ་ངལ་གྱི་གེབ་ཅིག་ཆགས་ནས། ད་འདི་transition period་ཅིག་ཡོད་རེད་བ། འདི་རྒྱང་དགོས་འདུག་ད་ཟམ་པ་བཟོ་དགོས་འདུག་འདི་གཅིག་རེད། ད་ང་རང་ཚོ་ནང་ཁུལ་ལ་མ་གཏོར་རོགས་བྱེད། གུ་ཡངས་གུ་ཡངས་གུ་ཡངས། སེམས་འདི་གུ་ཡངས་ཏེ་དགོས་ཀྱི་ཡོད་རེད་ང་ཚོ་ལ། བུ་སུ་ཐོག་དྲགས་ནས། ཨ་ནི་ཚོགས་པ་མང་ཐག་ཆོད་བཙུགས་ཕ་གི་རི་སྒང་ལ་རེད་བ། ཨ་ནི་འདི་ཚོ་གི་དཔེ་འདྲ་མི་འདྲ་བཟོས་ནས་རེད་བ། ད་ང་ཚོ་མི་རིགས་རྒན་པ་མང་པོ་ཅིག་སྤྱི་འཐུས་ཀྱི་ནང་མི་ཚེ་གང་ཚང་བསྡད་ཡོད་རེད་བ། ད་ང་ཚོ་ག་རེ་རེད་ད། འདི་ནང་ནས་དབུས་གཙང་། ད་ལྟ་སྔོན་མ་མི་ལ་རང་བཙན་གྱི་ལེགས་ཐོག་དབུས་གཙང་ཀླད་སྟོང་ཀླད་སྟོང་ཀླད་སྟོང་ཟེར། དངོས་གནས་ཁོ་རང་བསམ་བློ་ཡག་པོ་བཏང་དགོས་འདུག་དབུས་གཙང་དེ་ཚོ། ད་གཞོན་སྐྱེས་དེ་ཚོ་ཡར་སླེབས་བཅུག་དེ་ཚོ་ལ་བསམ་བློ་གསར་བ། སེམས་ཤུགས་གསར་བ། ཁྲག་ཚ་བོ། རྒྱལ་སྤྱིའི་སྡིངས་ཆ་ནང་ལ་དེང་སང་གི་སོ་ཤལ་མི་ཌི་ཡའི་འགྲོ་སྟངས་གནས་སྟངས་ཧ་གོ་མཁན། སློབ་སྦྱོང་ཐོན་མཁན་དཔེ་མང་པོ་ཡོད་རེད་ད། ཕ་གི་རྐུབ་བཀྱག་ཚ་བོ་བཟོས་བཞག་ག་རེ་བྱས་ནས་བཞག་གི་ཡོད་རེད་ད། གྲོས་ཚོགས་ནང་གཉིད་ཁུག་སྣབས་ཐུག་སྣ་ཁུག་བྲུས་དེ་འདྲས་བྱས་དེ་ཡིན་བཞག་ད་འདོད་བཞག་ཤེས་དགོས་རེད་ད། ང་ཚོའི་གི་ཆབ་སྲིད་ཀྱི་ཐོག་ལ་ད་དོ་སྣང་མི་འདུག་ལབ་ན་ད་འདི་རེད། ཨ་ནི་དེ་ཚོ་གི་ཁ་ཤས་ཅིག་ལ་ཙག་སྒྲ་སྤར་ནས་ཨ་ནི་དྲ་རྒྱ་གི་ནང་ལ་ཨ་ནི་ཐོན་ནས་ཨ་ནི་མི་ལ་སྡུག་རེ་སྡུག་ཚད་བཤད་བཅུག་དེ་ཚོ་འགན་ཡོད་རེད་ད། མ་འོངས་པ་ལ་འགན་ཡོད་རེད་དེ་ཚོ། རེད་བ། འོ་དེ་འདྲས་ཅིག་ཞུ་ཡ་ཡིན་ཚང་མ་ལ་ཡ། ཨ་ནི་མཐའ་སྡོམ་འདི་ངས་གིས་ད་རྣམ་པ་ཚོ་འཐབ་རྩོད་ཟེར་ཡ་འདི་སྒང་ལ་ཤུགས་རྒྱག་དགོས་འདུག་རྡོག་རྩ་གཅིག་སྒྲིལ་བྱེད་དགོས་འདུག་ཟེར་ཡ་འདི་ངས་འདི་ཞུ་གི་ཡོད། དངོས་གནས་ཁོ་རང་ད་ལྟའི་བསམ་བློ་དང་རྡོག་རྩ་གཅིག་སྒྲིལ་བྱེད་ཡ་གི་བསམ་བློ་དང་ང་ཚོ་འདྲ་མ་རེད་ད། རེད་བ། ང་ཚོ་འཐབ་རྩོད་ཅིག་གི་ཨ་ནི་མི་རིགས་ཅིག་ཆགས་བསྡད་ཡོད་རེད། རེད་བ། སྐད་ཡིག་རིག་གཞུང་ཞེ་པོ་ཅིག་གལ་ཆེན་པོ་རེད་ལབ་ན་དགོས་ཡོད་ལབ་པ་ཡིན་ན་འདི་གནས་ཡས་ལ་ང་ཚོ་དང་པོ་ཉིད་ལ་རྒྱལ་ཁབ་ཅིག་དགོས་ཀྱི་ཡོད་རེད། ང་ཚོའི་གི་མི་རིགས་ཅིག་གནས་ས་གཅིག་ལ་དགོས་ཀྱི་ཡོད་རེད། འདི་འདྲའི་གི་གནས་སྟངས་ཆགས་བསྡད་ཡོད་རེད་ད། རེད་བ། ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན།